ཡ་ཇུ་ལེ་ཨ་ཞང་ལེ། དེ་ནས་འཕགས་པ་ཐོགས་མེད་དེ་རྣམ་ཐར་ཅིག་གསུང་ང་མཛད་དང་ཨ་ཞང་ལེ། ད་ཐོགས་མེད་ཞུ་མཁན་པོ་དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ན་མཉམ་པོ་ཙོགས་ཟིན་ནོག་ཡ་ལེ། སངས་རྒྱས་སྐུ་མྱ་ངན་ལས་འདས་སེ་ལོ་400་ན་མགོན་པོ་ཀླུ་སྒྲུབ་འཁྲུངས་པིན་གསུངས་སུ་རུག་ལེ། སྐྱོད་པ་དེ་ན་ནི་མཉམ་པོ་ཙོགས་ཤིག་སྐྱོད་པ་སང་ན་དག་ས་སངས་རྒྱས་སྐུ་མྱ་ངན་ལས་འདས་སེ་ལོ་2560་ར་གྲངས་ཤིག་སོང་ཟིན་མཁན་པོ་སོང་པ་སང་ན་ཧ་ལམ་ལོ་2100་སྔོན་ནས་སི་ཊོ་རི་ཟེར་ནང་ད་ཡུ་གཏམ་རྒྱུད་ཞུ་ནང་ཡིན་ནོག་ཡ་ལེ། སྐྱོད་པ་སང་ན་ལོ་2100་སྔོན་གྱི་ཁ་ཆེ་ཡུལ་ལ་རྒྱལ་པོའི་མིང་ང་ཡབ་བི་མིང་ང་བྲམ་ཟེའི་རིགས་ཡིན་མིན་མ་ལུག་སེང་གེ་མགོ་ཡ་དང་ཡུམ་གསེར་མིག་མ་ཟེར་མཁན་ཅིག་པ་ཆོ་གི་མ་ན་དེ་ཚོ་ཁོ་རང་མ་ན་ཉི་མ་བཏང་ན་ང་དང་ཟེར་ཟེར་ཞུ་ཅས་ཉི་མ་ང་བཏང་ན་ཤང་ཚེ་ཆོ་གི་ངོ་མཚར་ཅན་ཅིག་མ་ན་ངོ་མཚར་ཡོད་ལྟ་སྟངས་ཁ་ཆེ་ཡུལ་ལ་བཏང་སྤིན་མ་ལུག་ཁ་ལེ། དེ་ནས་ཁ་ཆེ་ཡུལ་ལ་བཏང་སྤ་མ་ན་ལོ་གཅིག་གཅིག་མ་ཆ་དེ་ནས་ཡབ་པོ་ཚོ་ཞིང་ང་གཤེགས་སོང་ཟེར་གྲོངས་ཤོད་པིན་མ་ལུག་ཡབ་པོ་ཁྱེར་ན་ང་ཚོ་གིན་མ་ལུག་ད་ཞུ་ཅས་ལ་མུ་སྟེགས་པ། མུ་སྟེགས་པ་ཞུ་ན་དག་ས་ང་དང་ཧིན་དུའང་ཞུ་འདུག་སུ་སི་གིན་ཟེར་འདུག་ཅི་ཡིན་ནམ་ནང་པ་མིན་ཁང་ཡབ་པོ་ཡུམ་པོ་ཁྱེར་ན་ཁ་མཁའ་འགྲོ་མ་ཡིན་མ་འདུག་ཡ་ལེ། སྐྱོད་པ་སང་ན་དེ་ནས་ཁོང་སངས་རྒྱས་ནང་པ་སངས་རྒྱས་ཀྱི་བསྟན་པ་ཨ་ཟུག་གི་དར་ཆ་སེ་ཨ་ཟུག་ཡིན་ཅག་སུ་པ་སེ་ཡོན་ཏན་མ་ནི་ཅི་ལྷབ་མཁན་མ་ནི་སངས་རྒྱས་སི་སྤྲུལ་པ་ཡིན་ཁང་ལོ་ཁོ་ལོབ་སེ་ཅི་ལྷབ་པ་ཚུགས་སེ་ཅི་ལྷབ་ནང་ཡོད་པ་སང་ན་སློབ་གྲྭ་དང་སང་མ་ནི་སློབ་གྲྭའི་ནང་མ་ནི་ཁོང་ཨང་དང་པོ་རྐྱང་པ་ཡིན་ཀྱང་ཡིན་ནང་སངས་རྒྱས་སི་ལུང་བསྟན་ཡོད་ནང་ཁོང་ནང་པ་བསྟན་པ་ན་མ་ནི་མ་ཏི་ཙི་ཏྲ་ཟེར་ད་ཨ་མའི་སྙིང་ཟེར་ཡིན་ནོག་དགྲ་ཆོས་ཚོགས་ནང་པ་ཚོ་དགེ་སློང་ཚང་མ་མ་ནི་རྒོལ་རྡུང་ཟེར་རེད། ཁོ་རང་མ་ནི་སྐྱེས་པ་ན་རལ་པའང་མ་རག་བསམ་དར་ལའང་མ་རག་པ་བསམ་དར་ངུན་ཧ་ལམ་སྟེང་ནས་དེ་ཚེ་ང་སླེབས་པིན་མ་ལུག་པ་ལེ། སུམ་མ་ནི་ཁོས་སྲིད་ཀྱི་ཁྱིམ་ཤོད་སེ་མ་ནི་མ་རག་པ་པད་ལྷ་དབང་ཕྱུག་ཆེན་པོ་རང་ཚོད་ལེན་འདུག་གི་ཀྱག་ཁོ། དེ་ནི་ནང་པ་མ་ནི་དད་པ་མེད་མཁན་ཅིག་ཁ་ཁོ་གོ་མ་ལེ། ཡིན་པ་སང་ན་ཞག་ཞིག་མ་ནི་ཁོ་མ་ནི་ལྷ་དབང་ཕྱུག་ཆེན་པོ་ཅོ་ལེ་ནས་ད་ཉེ་རིས་སྐུ་ཅན་ལ་ང་ཡོན་ཏན་ལ་ཆོས་ལ་བི་ཟུག་ང་ཅན་སོང་སོང་། དེ་ནས་ལྷ་དབང་ཕྱུག་ཆེན་པོ་ཡ་ཕྲུ་གུ་ཁྱེད་རང་མ་ནི་རྒྱལ་ལ་འདུག་ང་ཅོ་ལེ་འདུག་དུས་རྒྱུན་ཁྱེད་རང་དངོས་གྲུབ་ཅི་དགོས་ཟེར་ནས་ཅི་བསམ་དོན་ལ་འགྲུབ་པའི་དངོས་གྲུབ་དང་ཟེར་སོ། ཡ་ཁྱེད་རང་ཚེ་རིང་པོ་དགོས་ཟེར་དང་ནོར་དགོས་ཟེར་དང་ལོངས་སྤྱོད་དགོས་ཟེར་དང་ཅི་དགོས་ཟེར་ནས་དང་ཨེ་མོ་སོ་ཟེར་ན། ང་ནོར་ལོངས་སྤྱོད་རང་མི་དགོས་ཚེ་རིང་པོའང་མི་དགོས། དེ་ནང་པའི་རྒོལ་རྡུང་ཚང་ཁོས་ཀྱང་ང་རྩོད་པ་མ་ནི་མི་ཕམ་བྱ་ཞིག་ད་ཁོ་ནང་པ་མ་ནི་ཁོ་དགྲ་བྱེད་ཚོགས་ཟེར་ན། ནང་པའི་དགྲ་མ་ན་སོ། ཡ་ཡ་ནི་ཁྱེད་རང་མ་ན་ང་རང་པཎྜི་ཏ་ཁོ་རང་གསུམ་དང་། ནེ་ཙོ་པཎྜི་ཏ། བཙུན་མོ་པཎྜི་ཏ། ཏེ་ལོ་པཎྜི་ཏ་པཎྜི་ཏ་གསུམ་དང་། འདི་ག་ག་རང་ཁྱེད་རང་ཕམ་ན་ང་རང་དབང་ཕྱུག་ཆེན་པོ་དངོས་སུ་ཡོང་བ་དེ་སོང་། ཡོང་བ་སོང་ནས་ཁོ་སོང་སོང་། ཡ་ད་ད་ཨ་ཁ་ད་ང་མ་ནི་གཅིག་གཅིག་ཀྱང་ཐོགས་པ་མེད་མཁན་ཆ་ཆ་རག་ཕམ་ཆ་མི་འདུག་བསམ་སེ་དེ་ནས་ཨ་མ་ཟེར་སོང་། འདི་རྒྱ་གར་ལ་ཡོད་མཁན་ནི་འདི་རྒོལ་རྡུང་མ་སྤོ་དགོས་མཁན་ཚང་མ་ལྟ་སེ་འདུག་ཨ་མ་རང་ང་གཅིག་གཅིག་མེད་མཁན་བྱོས་དེ་སོང་། དེ་ནས་ཨ་མ་ཡུམ་མཁའ་འགྲོ་མའི་སྤྲུལ་པ་ཡིན་ཁན་ཨ་མ་མ་ཐོག་ཡ་ད་ཁོ་འདི་ག་ཡོད་ཁན་ཚང་མ་ད་ལ་ང་ནོར་རེ་མེད་ནོ་མེད་པ་ཡིན་ཚོགས་པ་ཁྱེད་རང་ནཱ་ལེནྡྲ་སོང་ཧེ་མ་ཚོགས་ཨ་མ་སོང་། དེ་ནས་ཁོ་ནཱ་ལེནྡྲ་ཆ་ག་ལོག་ནས་ནཱ་ལེནྡྲ་སོང་པ་སོང་ནོ་དེ་སོང་ནས་དགེ་སློང་3250་བཞུགས་སེ་པིན་མ་ཚོགས། སྐྱོད་པ་སོང་ནས་དེ་དགེ་སློང་250་ཡང་རྩོད་པ་དུ་སེ་ཁོ་སོང་ནས་གཅིག་གཅིག་མ་ནས་མ་ནས་ཁོས་ཀ་མ་ལོག་ཁ་ན་ལོག་ནས་ཕམ་ཁ་ནས་ནོ། པད་མ་ནི་རྩོད་པ་དུ་སོ་ཁོ། ཐུབ་རྒྱལ་ནག་པོ་ད་སོགས་ད་ཁོའི་མིང་། གོ་མ་མ་ཏི་ཙི་ཏྲ་ཟེར་ཙོགས། སྐད་སྙན་པོ་ཡོད་ཙོགས་པ་རྟ་ཟེར་བ་ཙོགས་ལེ། འདི་ཁ་ཅིག་གིས་རྟ་དབྱངས་སང་བཏགས་སོགས་སློབ་དཔོན་རྟ་དབྱངས། ཨ་ཚང་མ་དགེ་འདུན་དགེ་སློང་ཚང་མ་ཐུབ་རྒྱལ་ནག་པོ་བཏགས་སོགས་ཁོ། སོང་པ་སང་ན་དེ་ནས་ནཱ་ལེནྡྲ་ད་ཅི་བ་བ་ང་དང་འདི་ཐུབ་རྒྱལ་ནག་པོ་མ་ན། ཅང་ང་དང་ཅོ་མི་བཅུག་ཡོད་པ་དེ་ནས་ཁོ་ཅི་བྱོས་སོགས་ང་རང་། ནཱ་ལེནྡྲའི་གེད་པི་ག་སྒོས་ཏེ་འདུག་ཟེར་ན་དགེ་སློང་ཚང་མ་སྐྱེ་སོང་ལ་ཆ་ཟེར་ན་རྒོལ་རྡུང་གཅིག་རྒོལ་རྡུང་གཉིས། རྒོལ་རྡུང་གསུམ་ཟེར་འཇིང་ག་ངོས་ནས་འབྲོག་རེ་བཏང་འདི་ག་ཁོ་རེ་སི་རུག་དང་ར་མ་གསར་པ་ཙོགས་འདོན་པར་སོགས་ཁོ་ཐུབ་རྒྱལ་ནག་པོ། ཡ་ད་ང་དང་མ་ན་མ་འདི་ད་ནང་པའི་སངས་རྒྱས་མ་ན་ནུབ་ཅག་ཞིག་དུས་ལ་རེ་ཟེར་ན་ཕྱིན་ད་ཅི་བྱོན་ང་དང་སྤེ་བ་ཟེར་སོགས་ད། ཟེར་སྤ་དོ་ས་ནང་སོལ་ཞིག་ཕུལ་ཙོགས་པ་པེག་ལེ། ཉིན་གུང་བ་སོལ་པོ་ལ། འདི་དཔེ་ཆའི་ཤོག་སལ་པི་ག་བུ་ལི་སྟོང་པ་ཡོང་ས་རེད། འོ་དེ་ཤོག་སལ་པི་ག་པད་ལ་ཕྱག་ན་མཛུ་གུ་དེ་ཁྱབ་ཆུང་མ་བྱས་ཏེ་ཕྱག་ན་ཡི་གེ་འདི་སོགས། ད་མགོན་པོ་ཀླུ་སྒྲུབ་ལྷོ་ཕྱོགས་དཔལ་གྱི་རི་བཞུགས་སོ་ཅོག་ཏོ་ས་ན་ལེ། དེ་ནི་མགོན་པོ་ཀླུ་སྒྲུབ་ཡ་ད་ངེད་ཅག་ན་ཡབ་སྲས་ཤིག་པོ་སྐྱོད་དེ་ཀར་འདི་ཐུབ་རྒྱལ་ནག་པོ་ཐུབ་ན་ནི་ཐུབ། ང་ཅག་དགེ་སློང་ནི་འདི་ནཱ་ལེནྡྲའི་ནང་ཡོད་མཁན་1250་ཚང་མ་ཕམ་མ་ན་ཐུབ་རྒྱལ་ནག་པོ། ད་མར་ངེད་ཅག་རང་ཅིག་པོ་ག་ཡབ་སྲས་ཤིག་པོ་སྐྱོད་དགོས་སུ་ཟེར་ཕྱག་ན་ཡི་གེ་འདི་སེ་དེ་ནི་པག་ག་ཤིལ་པའི་རི་རི་ན། དེ་ནས་ཀ་སོང་ནས་ཁ་ཐོར་ལ་འཕངས་ས་སོན་ནས་འདུག་ག་ལེ། དེ་ནས་མགོན་པོ་བྱ་རོག་གདོང་ས་ནས་སོལ་ཁ་བཏང་སེ། ཕོ་རོག་གི་དེ་ནས་བྱ་རོག་གི་ལྷོ་ཕྱོགས་དཔལ་གྱི་རི་ཡ་ཁུར་ཁྱེར། མགོན་པོ་ཀླུ་སྒྲུབ་པའི་སྐུ་པང་པའི་འཕངས་སང་གང་སོང་། དེ་ནས་མགོན་པོ་ཀླུ་སྒྲུབ་པའི་ཡ་ལུས་ཅི་ཡང་ནམ་མཁའ་ན་པག་ཅིག་སོང་སྟེ་ཚར་ཚར་ཅིག་ལྟས་པ། པ་ཏོག་དེ་ནང་ཕྱག་ན་ཡི་གེ་འདི་ཟེར་ཅག་ག་ལེ། ནཱ་ལེནྡྲ་ནི་ང་ཅག་ནི་དེ་ཚོ་གི་ཐུབ་རྒྱལ་ནག་པོ་བཞུགས་མཁན་ཅིག་ཡོང་སེ་པད། རྩོད་པ་མ་ན་ཕམ་ཅིག་ད་ངེད་ཅག་ན་ཡབ་སྲས་ཅིག་པོ་ག་ན་མེད་སྐྱོད་དགོས་སུག་ཟེར་པ། དེ་ནས་ཁོང་། ཡ་ད་ཡིན་ནང་ད་ནི་ཁོང་ཚ་པིག་ད་ཞིག་ ཐུགས་བསམ་མ་བཞུགས་པ་སོང་ན་ཡིན། ཁོ་ལ་ལྷ་མོ་ཐུབ་ཆ་མི་འདུག་ཁོ་བ་ཁྱེད་རེ་ན་པཎྜི་ཏ་ཁོ་རང་གསུམ་འདུག་དེ་མིན་ད་ལྷ་བང་སུག་ཆེན་པོ་ཁོ་རང་ཡོང་ཚར་འདུག་ལ་ལྷ་མོ་མི་ཐུབ། ཡིན་ན་ང་ཏང་སྟོད་པེག་པིན། མ་ལེ་ཨཱརྱ་དེ་བ་ན་ཡིན་སྐུ་གཅིག་པོ་མུ་སྟེགས་པ་ཆོས་ཅན་གཅིག་པོ་ནང་པ་ཅན་ང་ཏང་སྟོད་པ་པིན་མོ་ཁང་། སྟོད་པ་སོང་ན་ཡ་ནི་ཉེ་རང་ག་རི་མུ་སྟེགས་པ་ཆོས་ནང་པ་ཆོས་མོ་ཁང་། ཨཱརྱ་དེ་བ། དེ་ནས་ཨཱརྱ་དེ་བ་ང་ནང་པ་ཆོས་ཉེ་རང་མུ་སྟེགས་པ་ཆོས་མོ་ཁང་། མགོན་པོ་ཀླུ་སྒྲུབ་མུ་སྟེགས་པ་ཟེར་ཁང་། མཛད་དེ་ཉིས་ཀོ་སྟོད་པ་ཏུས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 ་བན་ཟེར་ཁྱེར་ན་མགོན་པོ་ཀླུ་སྒྲུབ་ཁྱེར་ན་ཁོ་མོ་ན་མུ་སྟེགས་པའི་ཐུགས་ཨཱརྱ་དེ་བ་ཅི་ལོ། ཐུབ་རྒྱལ་ནག་པོ་སོགས་ཤིག་པ་རལ་པ་ཅན་ཅིག་མ་ན་འབྲོག་ཤ་ཞིག་མཐོང་སོང་ཁ་རོག་མ་ན་ཁོའི་ལྷ་བང་སུག་ཆེན་པོའི་དུས། དེ་ནི་སོག་མའི་བྱ་པ་བྱ་བི་གོ་ནས་ཡོད་ཀྱག་ལྟོ་ཕུ་དེ་ནི་མགོན་པོ་ཀླུ་སྒྲུབ་པོ་འོག་སྐྱིལ་བེ་ཉིས་ཀར་སོང་སོང་ཁོ་ཨཱརྱ་དེ་བ་ནི་ལྟ་བ་སོང་ན་ཡ་ད་མ་འགྲིག་རྟེན་འབྲེལ་མ་འགྲིག་བསམ་སེ་སོང་བ་སོང་ན་ཡ་མ་འགྲིག་ད་རྟེན་འབྲེལ་ཤུགས་འདུག་བསམ་སེ་དེ་ནི་མགོན་པོ་ཀླུ་སྒྲུབ་པ་ཞིག་སོགས་ད་ནི་ཁོང་སྟོད་པ་ཚ་རེ་སིང་གོ་ནི། ཡ་ད་ཅི་པ་ད་རྟེན་འབྲེལ་མ་འགྲིག་སྤེལ་བ་འདུག་ང་འདི་ཟུག་ཅིག་མཐོང་སོང་མ་ན་ངའི་དགེ་རྒན་མ་ན་འདི་ཟུག་བྱེད་རྒྱུ་སོང་བསམ་པ་ཡ་ཅང་མི་ས་ཡིན་ན་ཁྱེད་ཆ་ན་ཐུབ་ཐུབ་པ་ཁོ་ང་ཏང་གང་པོ་ཆ་ན་ཐུབ་འོག་མ་སོག་མགོན་པོ་ཀླུ་སྒྲུབ་ནི་ད་ཐུབ་པ་ཐུབ་ན་ད་ངེད་རང་རྒྱལ་པོ་བ་ས་ང་ཆེན་ནི་མོལ་ཏོག་ད་ནི་ཨཱརྱ་དེ་བ་ཡིན་ནང་ཁོ་ལ་ལྷ་མོ་ཐུབ་ཆ་མི་འདུག་ཁོ་པཎྜི་ཏ་ཁོ་རང་གསུམ་འདུག་དོན་མེད་ན་ལྷ་བང་སུག་ཆེན་པོ་ཡོང་ས་རུ། ཁྱེད་རང་ས་ན་ཐུབ་ད་ཐུབ་བོག་ད་ནི་ཁྱེད་རང་ས་ན་རང་སྲོག་ཡན་ཆད་སྦྱིན་པ་མ་བཏང་ན་ཁོ་ལ་ལྷ་མོ་ཐུབ་ཆ་མི་འདུག་མ་སོ་ས་མ་ན་ང་རང་ཤིས་མ་ས་ན་འདི་ང་ཁོ་ཐུབ་ཆ་སོ་ན་ང་ཆེན་མ་ཐོག་ས་ནི་ཨཱརྱ་དེ་བ་ཤོད་ཁ་ནི་ནོག་ཡ་ལེ། ད་ནི་ཨཱརྱ་དེ་བ་ཤོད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 ་ད་ལམ་པ་ཞིག་ག་མ་ན་ཧ་ལམ་ལོ་100་ཆ་ཁན་ཙོག་ཞིག་ཨ་པི་ག་རྫུས་ཡོང་སེ་ཙོག་ད་ལྷ་བང་སུག་ཆེན་པོ། ཧོ་ནོ་ལེ། ང་ཇུ་ཇུ་ངའི་མིག་པོ་པིང་སེ་ས་ལམ་ལག་པ་བཟུང་མེད་ཀྱག་ཁོ་ལེ། ཏེའོ་ཁྱེར་ན་རྫུ་ད་ཡིན་ན་ལྷ་བང་སུག་ཆེན་པོ་ཡིན་ཀ་མོ་ཟུ་ག་ལེ། ཟེར་པ་ཡ་ད་ཅོ་ད་ཡ་པི་མ་ནི་གཟིགས་པ་རིག་ཁ་ལ་ད་སྲོག་ཡན་ཆད་མ་སྦྱིན་པ་མ་བཏང་ན་ནི་མགོན་པོ་ཀླུ་སྒྲུབ་མི་ཐུབ་བོག་མ་སོན་བཏང་དགོས་བསམ་སེ་པ་ཙན་དན་ནི་ཤིང་ཅིག་ཟག་ཟག་ཅིག་མ་ནི་བཟང་བཟང་ཅིག་ཁྱོག་སེ་ཁོང་ཏེ་རི་སྤྱན་ནས་སྤ་ཀོ་རོ་འབྲུ་སེ་སལ་ཁང་ནོ། ག་རེ་ཨ་པི་རང་ལག་པ་བཟུང་འོང་སོ། ག་རེ་ཨ་པི་རང་ལག་པ་བཟུང་བཟུང་མོ་སྤ་ལག་པ་བཟུང་སོ་ཨ་པི། ངའི་མིག་པོ་བཏང་ས་ན་ཨ་པི་རང་ཕན་ཐོགས་ཤི་ཡོང་སྤ། ཨ་པི་སི་ལག་པའི་ཤིལ་ངེ་སི་ག་ཏོ་ཙི་ཟེར་ཞིག་སོ་སོ། ཨ་པི་རང་ཕན་ཐོགས་ཤི་ཡོང་ག་རེ་ངའི་མིག་པོ་བཏང་ཙི་ཟེར་ཤ་སྤུ་ཤན་ཕེག་ཇོག་པ་ནོ་ནོ་ཡང་ཅིག་པོ་ཕིང་སེ་ས་ཟེར་སོ་ཨ་པི། ཡ། ད་མ་འགྲིག་ང་མགོན་པོ་ཀླུ་སྒྲུབ་པ་སྐབས་ཤ་ཕུ་རེ་རུང་སྤིན་ད་ཐེ་སམ་པར་སྨིན་པ་ཁོ་བསམ་སེ་ཨོ་དེ་ན་མི་ཡིན་ཁྱང་རོག་དོན་དག་པོ་མིག་འབྲུ་འོ་ཤ་སྤུ་ལེ། ད་ཉིས་ཀོ་ཐང་ཧོན་མ་ལ་ཕིང་སེ་མི་ཐང་ཡ་ད་དེ་ན་མིན་ཁོ་རེ་ད་ད་ཐུག་རོ་དེ་ཁ་ན་སྐྱོད་ཁ་ནོག་ད་ན་ཤ་ཉིས་ཀོ་མ་ཕིང་པ་ཤ་ཤ་ཤ་ནཱ་ལནྡ་སླེབས་ཏག་ར་ནཱ་ལནྡ་སླེབས་ད་འདུག་ཤ་ཙོག་ད་ཐུབ་རྒྱལ་ནག་པོ་བེ་སྐུམ་གྱི་ཁོ་རེ། ཝ། མདང་ན་ལེབ་པིན། དེ་རིང་མགོ་ལྡུམ་ཅིག་ཅིག་ཐེབས་ལེབ་ཟེར་སོག་ཨཱརྱ་དེ་བའང་ཇིང་གར་པིན་ཅིག་བཏང་པ་སྟབས་པ་སོག་མགོ་ལྡུམ་སྐྱེས་སིང་ནས་མི་ཟེར་ཐོག་མའི་ཁོང་སྟོད་པ་ཁོང་ལ་ཀ་ལེ་པིན་ཁ་ལེ་གཟིགས་པ་ཞལ་གོག་ཅི་ཟེར་ཞིག་སེ། འདི་ཡང་མཁན་པོ་ནང་ད་དགེ་བཤེས་ནང་གྲྭ་པ་མཁས་པ་1250། ཁྱེད་རང་ཞལ་གོག་གི་ནང་ང་སྟོད་པ་དུ་མཁན་པོ་ཟེར་སོག་ཁྱེད་རང་མིག་གཉིས་ཀོ་ཚང་སེ་ཡོད་དང་། ཁྱི་རིལ་དག་པོ་ལུང་སེ་མཐོང་བ་མེད། ང་ཨཱརྱ་དེ་བ་མིག་གཅིག་གི་ནང་མཐོ་སྲིད་པའི་རྩེ་མོ་ལ་སྨན་ནར་བ་ངལ་བ་ན་རག་ཚགས་པ། སྐྱུ་རུ་ར་ལག་མཐིལ་ལ་བཞག་པ་ལྟ་བུ། འཛམ་བུ་གླིང་སྟོང་གསུམ་གྱི་སྟོང་གསུམ་པོའི་འཇིག་རྟེན་གྱི་ཁམས་ཚང་མ་ཚང་བ་ཁྱེད་རང་ཁྱི་རིལ་དག་པོ་ལུང་ཅན་མཐོང་བ་ལྟ་བཟང་རེད་པ། ཡོད་པ་ལྟར་ཁུ་རིལ་དག་པོ་ལུང་ཅན་མཐོང་བ་མེད་ཚོགས་ཁོ། དེ་ན་ཁུ་རིལ་གྱི་ཕམ་སོགས་ལྟར་རོ། དེ་ནས་ཁོ་ཡི་གེ་གཟུང་གི་བྱུང་སོང་ནམ་མཁའ་ན་འདི་ཡི་གེ་སོན་ཏན་ལ་ཤི་ཟིན་ཚོགས་སོ། ཟམ་སོང་ན་ཤི་རོ་ནོག་བུ་ད་ན་སོན་ཏན་དེ་གང་ཕམ་སོགས། གཉིས་ཕམ། གསུམ་པའི་ཀ་ཁྱེད་ང་ནང་ང་ཆ་ཚན་ལ་ཕི་སྟ་ཡོང་ཚན་ཚོགས་པ་ཁྱེད་རང་ཕི་ཡེ་ཆ་ནང་རང་སེམས་ལ་རག་ལ། ཁྱེད་རང་ནང་ལ་ཡོང་ནང་རང་སེམས་ལ། ཕི་ནང་གཉིས་ཀོ་ཆ་ཉན་ཅན་ཚོགས་པ་དེ་གང་གོ་ཟེར་གྱི་མ་ཉན་ཚོགས། ད་ཚང་ཀོ་ཀ་ཁོ་ཕམ། འོ་རི་ཞར་གོ་ཀོ་བ་འདི་རུ་ཁ་ལ་ད། མ་ན་རུ་ས་ཅ་ཞིག་འདུག་བསམ་སེ་ཁོ་ཐེ་ཚོམ་ཆེ་འདུག་སོགས། དེ་ནས་ཞུ་ཅ་ལ་དག་ས་ང་ཏང་ཉི་ཅི་དུ་ས་ཁྱེར་ཟེར་མེད་ཅི་ཤི་མི་ཚར་མ་ཟེར་ཕུད་ཀྱི་རེ་ཟེར་མ་ན་ལོ་སར་རེ་སྟོང་བ་ཟ་ཁྱེར་འདུག་པ་ལེ། འོ་ད་ཐུབ་རྒྱལ་ནག་པའི་ལུགས་ཟིན་ནས་འདུག་པ། ད་ཤ་ནང་ཆང་ནང་རྫ་ནང་མར་ནང་ཆུ་ལི་ནང་ཕ་ཏིང་ནང་ཅི་ཡོད་ཁ་ནི་ཟ་ཚང་མ་དེ་རུམ་ཁང་པི་ཀ་ཁྱེར་འདུག་པ་ལེ། དེ་ནས་ཐུབ་རྒྱལ་ནག་པོ་བཟོ་ཁྱེར་རེ་རེ་ཀ་སོང་སེ་ཡོད་སོགས། དེ་ནས་ཨཱརྱ་དེ་བ་ཅི་བ་སོགས་ངེ་རང་སེ་རི་བུམ་པའི་ཁུ་རེ་སོང་སེ་ཆུ་ཡོག་སོ་རོག་པའི་ན། ཅི་བ་ཟིན་འདུག་ཁྱེད་རང་སོ། ང་ཅི་ཡ་ལྷོ་ཕྱོགས་དཔལ་གྱི་ཡ་ཤིང་སྡོང་མང་པོ་སྐམ་སེ་ཡོད་པ་ཤིག་ཀྱང་ད་ཟེར་སོ་ཨ་ལ་ཁྱོན་དྲག་སོ། ཅི་བ་ཟིན་ནི་ཧི་ཀ་ན་ལྷོ་ཕྱོགས་དཔལ་གྱི་རི་ཡ་ཆུ་ཡོག་སེ་ལྷེབ་ཅན་རེད་སོ། ཁྱེད་རང་བསམ་པ་ཡོད་ཁ་ནི་ན། མི་ཡུན་ཤི་སེ་རུས་པ་འོན་ལ་སྤང་སེ་ཅང་མེད་དོ་དོ་ལ་ཁར་ཅི་དོ་སེ་སྦྱིན་པ་དག་སེ་ཟ་ཁན་པོ་ཅིག་ག་སོ་རོ་སོ། ཁོའང་ཇ་བབ་བཏང་རྒྱུ་མ་ཤེས་ཚོ་ཕམ་དེ་ནས་ཀ་ཡང་། ད་ཅི་ཤུགས་ཆེན་པོ་སྔ་མ་ནས་ཕམ་ཆོག་སོང་དེ་ན། ཡང་ཁོ་སོང་སེ་པད། མ་ན་ང་ཚོ་གཞོང་པ་ཅོ་སེ་ཚོགས་ཏུང་ཡིན་མ་ན། དེ་གཞོང་པའི་ནང་ཙན་དན་ནང་ཨ་ཀ་རི་ནང་སི་ལ་སོགས་བཏང་སེ་པ་དེ་ཚོ་སོ་ཚང་མ་ཆུ་སེ་ཅི་མ་གི་ཐོན་དེ་གཙང་མ་བྱེད་ཚོ་ཁོ་མ་ན་ཐུར་རྒྱལ་ནག་པོ། དེ་ནས་ཨརྱ་དེ་བ་གསེར་རི་བུམ་པའི་གི་ནང་མི་གཙང་བ་ཁུ་རེ་ཁྱེར་རེ་ཁོས་རིན་པོ་ལོ་སོང་སེ་མིག་ནས་ཕིས་སོ། ནང་ངོས་པའི་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་གཏི་མུག་ཙག་ཙག་ཙི་སེ་ཡང་སེ་ཕི་ས་ཆུ་སེ་ག་ན་དག་ནས་ཡང་ཕམ་སོ་ཁོ། ད་ཙོག་ལོ་མ་ན་མང་པོ་སོད་པ་དུས་དུས་སེ་ན་ད་མ་ན་ང་ཏང་སྐུ་ཨ་ཁ་རི་མ་ན་ཨ་སི་ལི་ད་ང་ཏང་རྩོད་པ་ནན་ནན་ད་ནི། འདི་ཡུལ་ལི་རྒྱལ་པོ་བློན་པོ་བླ་མ་འབངས་མི་སེར་ཚང་མ་ང་ཏང་སྦྱིན། འདི་ཟླ་བའི་ཚེས་པ་15་ཞག་ང་ཏང་སྐུ་གང་པོ་རྒྱལ་ན་ཁྱེད་རང་རྒྱལ་ན་ཁྱེད་རི་ལུགས་སེ་ཆོས་ང་ཆོད། གལ་ཏེ་ང་གར་རྒྱལ་ན་ངའི་ལུགས་སེ་ཆོས་ཁྱེད་རང་ཆོས་གི་ཞིག་དེ་རྒྱལ་པོ་སྦྱིན་འདི་སྤ། པོ་ན། དེ་ནས་དེ་རྫོགས་པའི་དང་སེ་བོ་དེ་ནས་ལྷ་ནེ་ཙོ་པཎྜི་ཏ་ལ་བི་ལེ་ཁུ་རེ་ཁྱེར། ཏེ་ལོ་པཎྜི་ཏ་ལ་མར་ནག་ཅིག་ཁུ་རེ་ཁྱེར། བཙུན་མོ་པཎྜི་ཏ་ལ་རྡོ་རྗེ་ཁུ་རེ་ཁྱེར། དེ་གསུམ་པོ་ཁུ་རེ་ཁྱེར་པ། དེ་ནས་ཁོང་གཉིས་སུ་རྩོད་པ་ཐུག་ད་གོ་མ་རང་། ད་དེ་རྩོད་པ་ཐུག་སུ་བན་ཟེ། ནེ་ཙོ་པཎྜི་ཏ་བོ་སོགས་ཡ་ད་པོ་ནེ་ཙོ་པཎྜི་ཏ་ང་ནི་ཡི་ཞལ་གོག་པོ་མ་ན་ཡོངས་སུ་ཕམ་བཅུག་ཉེ་རང་སྐྱོད་ཟེར་སོང་། ནེ་ཙོ་པཎྜི་ཏ་ནི་ཡོང་ཀིས་པ་ལ་བི་ལ་སྟན་སོ་ནེ་ཙོ་བི་ལ་ཞིག་ཟེར་ཅོག་ཚེ་ཅིག་སྟན་སོ་མ་ཡོང་ཤག་དེ་ན་ཙོག་སོ་ཏེ་ལོ་པཎྜི་ཏ་ནི་མར་ནག་ཟེར་ཤུག་སྟན་སོ་ཏེའང་མང་ཡོང་། བཙུན་མོ་པཎྜི་ཏ་རྡོ་རྗེ་སྟན་སོ་ཚེ་ལི་ཏེའང་མང་ཤག་དེ་ནི་ད་ལྷ་དབང་ཕྱུག་ཆེན་མོ་བོ་སོགས་ཨ་ཁེ་ཅིག་ད་ཁྱེད་རང་ཡོང་ཇུ་ཇུ་མ་ནི་ད་ལྷ་དབང་ཕྱུག་ཆེན་མོ་ང་ནི་མ་ན་ཕ་མེ་ནི་ཟེར་སོ་ལྷ་དབང་ཕྱུག་ཆེན་པོ་ནི་འཇིག་རྟེན་མི་ནག་ཁྱིམ་པའི་རྩ་པའི་པ་པི་ཟློག་ཤི་ཡོང་བ་ཧུ་ཀ་ནས་ཡོང་ཟེར་ནི་དེ་ཐོག་པའི་ནི་ཟློག་ཟློག་པ་དང་ཟེར་ཟེར་ནི། ཡ་ད་ཁོ་ཕམ་སོགས་དེ་ནས་ཨ་ཁེ་ཅིག་ག་དེ་ནས་ཨརྱ་དེ་བ་ཅིག་ག་ནས་བཅུད་བྱུང་སེ། འགྲམ་ལྕག་ནམ་ལངས་པ་ལྟ་བུ་གསུམ་དང་སོགས། རྡོག་ཆུང་ས་རུབ་པ་ལྟ་བུ་གསུམ་དང་སོགས། ད་ཁོ་རེ་ག་ཐུབ་ཐུབ་པ་ཁོའང་རྫུ་འཕྲུལ་བསམ་གྱིས་མི་ཁྱབ་པ་ཡོད་ཀྱག་ལེ། རལ་པ་བཟང་བཟང་བསམ་དལ་ཚག་བཟང་བཟང་ཧུ་རི་ཤོར་རི་སོང་སོང་ནམ་མཁའ། ད་གར་ཞིག་ཁྱེད་རང་འདི་ག་ན་འདི་ག་ན་ནི་ཚངས་པའི་འཇིག་རྟེན་མའི་འཇིག་རྟེན་ནི་ཤ་ས་མེད་ད་ཁྱེད་རང་། ཁྱེད་རི་རལ་པའི་ཀ་ནས་བི་ལིག་ག་རེ་ཅོ་དང་སྤ། ཁོའི་རལ་པའི་གོས་ཀ་ནས་ལོ་ཅ་ནས་ཚངས་པའི་འཇིག་རྟེན་ལ་ཁྱེར་ཡིན་མོལ་འདུག་ཧ་རེ། དག་ས་གྲྭ་པ་ས་ག་ཤ་བུད་ཕུལ་ཆ་སོང་། རྟེན་འབྲེལ་ལོ་ཚོ་སོགས་ཤིག་ཡིན་མོལ་ཁ་ན་མོལ་འདུག་ཡིན་ན་ཡིན་འགྲོ་ཅིག་ས་ན། སོང་པ་ད་དེ་ཀ་ནས་ཁོ་འཇ་ན་ཤ་ས་མ་ཉེས་ཕམ་ད་ལེ། ད་ཁོ་ཁྱོང་སོང་ན་ན་ལ་འདའ་ལེབ་རི་ཟེར་འདུག་པ་དག་ས་ང་ད། ང་ཅི་དཔེ་བཟོ་ཁྱོང་ཅེ་ཁོ་རང་ཟེར་ལ་ཀ་ཐུར་རྒྱལ་ནག་པོ། བཀག་པ་ཁོ་ཡོན་ཏན་ནི་ཡོད་ཅི་པ་གང་སོང་ཐུག་ད་ཅི་པའི་འདུག་བསམ་སེ། དཔེ་ཆ་སོགས་ཕབ་ཤོག་སེ་སི་ལེ་འདུག་སོགས་དེ་ལས་ཅང་ཅོ་མ་ནི་རེད། སོང་པ་དེ་ནས་བན་ཅི་ཁོ་རི་རྣམ་ཐར་གསུངས་ཤེས་ཅག་སོ་སངས་རྒྱས་སི། མ་འོངས་པའི་དུས་ན་མགོན་པོ་ཀླུ་སྒྲུབ་པའི་སློབ་མ་ཨརྱ་དེ་བ་བཞུགས་མཁན་མི་གཅིག་གིས་ཁོ་ཁྱེར་ན་འདི་ཟུག་འདི་ཟུག་ཅེས་གདུལ་བྱ། ཁོ་ཁྱེར་ན་ནང་པའི་སངས་རྒྱས་སི་བསྟན་པ་འཇུག་སེ་བསྟན་པ་ལ་བསམ་གྱིས་མི་ཁྱབ་པའི་འགྲོ་དོན་སྒྲུབ་བྱ་ཟེར་མཁན་ཅིག་དེ་སངས་རྒྱས་སི་ལུང་བསྟན་ནས་སོ་པད་མ་ལ། ཡོད་པ་སོང་ན་པད་ཁོའི་མ་ན་སྙིང་ཕིང་ཤེར་བ་ལྟ་བུ་ཅིག་མ་ན་པད་ཅ་ཅོ་ཧེ་ད་ངའི་ཨ་མ་ན་ལན་ད་སོང་ཟེར་སོང་ཟེར། ད་ནི་དག་སང་ཡང་ཡང་ད་མཁྱེན་མཁྱེན་དང་སྐད་ཅིག་ཉིད་ལ་ད་ནི་ཁོ་བསམ་སང་སོང་ཟེར་ཏེ་འདུག་ཧ་རེ། དབུ་ལ་བླ་མ་རྡོ་རྗེ་འཛིན་པ་ལ་སོགས་པ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གི་སྐྱེ་བ་འདི་དང་སྐྱེ་བ་ཐོག་མ་མ་མཆིས་པ་ནས་འཁོར་བ་ནས་འཁོར་བའི་སྐྱེ་གནས་ཐམས་ཅད་དུ་བཞུགས་ཏེ་ཅི་ཤག་བཞུགས་མཁན་ཅིག་མེད་ད་ནི། ཨོ་དེ་ཁོ་རང་རང་ཟེར་ནས་དེ་ནི་ནང་པ་བཞུགས་སེ་ཁོ་སྐད་ཅིག་ཉིད་ལ་དོར་བསམ་སེ་ཡ་ད་དེ་རིང་ཕྱིན་ཆད་ངའང་ད་ནི་ནང་པ་སངས་རྒྱས་ཀྱི་བསྟན་པ་ལ་བཞུགས་ཡིན་མོད། ཁོའི་རལ་པ་ནང་བསམ་དལ་ཚང་མ་བཅོམ་རག་སེ་ལྟར་ཤེས་ནས་བས་ཀྱང་དག་ས་ཡ་བ་ཡང་བས་ཡིན་དྲག་སེ་ཡང་འདུག་པ་ལེ། ཅི་ནོག་ཟེར་ན་ཨོ་དེ་ཐུབ་རྒྱལ་ཅི་ལོ་ཨོ་དེ་སློབ་དཔོན་ཐོགས་མེད་ཀྱི་རལ་པ་ཡིན་མོད་འདུག་ཡ། སྐྱོད་པ་ས་ན་ད་ང་ཏང་ཐུགས་ཕན་སོང་ན་ཨོ་དེ་ལྟར་ཤེས་ནས་བས་ཀྱང་རལ་པ་དག་ཆས་པོ། ཐོགས་མེད་དེ་རལ་པ་ཡིན་མོད་འདུག་ཡང་མང་པོས་མི་ཞུ་ཐུགས་རྗེ་ཆེ་ཞུ་ལེ་ད་ལེ། ཨོ་ཇུ་ལེ་ཅང་ལེ་ཐུགས་རྗེ་ཆེ་ལེ།